you again. ཡ་བཟང་མོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངས་མདང་དགོང་བརྙན་པར་བསྐུར་རྒྱུ་དེ་འབྱོར་སོང་ངས། ཨོ་འབྱོར་འབྱོར་འབྱོར་སོང་ཆེ་ད་འབྱོར་འབྱོར་འབྱོར། ད་དགའ་བོ་བྱུང་སོང་དགའ་བོ་བྱུང་སོང་། ཡ་མ་མོ་ག་སེ་ཡ་མ་མོ་ཐུགས་རྗེ་གནང་། Thank you so much. Thank you. ད་བརྙན་པར་བསྐུར་རྒྱུ་དེ་གཅིག་སྟོན་ད། བརྙན་པར་བསྐུར་རྒྱུ་དེ་གཅིག་སྟོན་ག་ཁོ་ཚོ་ལ་སྟོན་ག་སབ་སི་ཀ་རའི་བར་དེ་ཚོ་ལ་གཅིག་སྟོན། उनको भी एक दिखा दे། སྟོན་ག Oh my God. སྟོན་ག iPhone15ཉོ་བཟང་མོ། ओह, iPhone 15। iPhone 15 का पैसा मिल गया मुझे। iPhone 15 का पैसा, iPhone 15 खरीदूंगा। ये मेरा फ्रेंड ने मुझे भेजा है। वाओ, ऐसा मैंने कभी सोचा नहीं। तो ये तो कुछ अलग हो गया यार, ये तो कुछ अलग गजब हो गया है। कौन सा मैंने पुण्य किया है, ऐसा मिल गया मुझे। देखो, नहीं, iPhone ཉོ། ཐུགས་རྗེ་གནང་། 15 Pro Max. Thank you, thank you, thank you, thank you so much. ང་དེ་པེ་ཤ་དེ་ཁྱོད་རང་བསྐུར་ཡོད་ལབ་ཡིན་པ་ཡ། པེ་ཤ་ག་ཚོད་འབུམ། ག་ཚོད་ཅིག་བསྐུར་ཡོད་ལབ་འདུག་པེ་ཤ་ལེན་ག་འགྲོ་དུས་ང་ཡོད་ཞེས་ད་རེད་དང་པོ། ད་ཙམ་ཅིག་ཨིན་ལས་ད་ང་ལ་བཟང་མོ་པེ་ཤ་བསྐུར་ཡོད་ཨེ་ཀའུན་ནང་ལ་པེ་ཤ་སྟོན་ག་རྒྱུག་ལེན་ག་རྒྱུག་ལབ་ས་ཡ་ང་ཅིག་ལེན་ག་འགྲོ་ཡིན་པ། ཨེ་མོན་ཡ་ཡུ་ཆེན་པོ་བསྐུར་འདུག་ཡ་འུ་ནི་ཁོ་iPhone15ཉོས་པེ་ཤ་བསྐུར་འདུག་ཡ། मैंने ऐसा सोचा नहीं था, कभी सोचा नहीं था मैंने। मेरा सहेली ने मेरा ये सक्सेस करा दिया यार, ये सपना पूरा हो गया। अब मैं बनाऊंगी इतना ब्राउड, क्या बोलते हैं उसको, चौड़ा में वीडियो इतना क्लियर बनाऊंगी ना, अब देखते रह जाएगा सब आदमी, है ना, बोलेंगे, "वाह, वो तेंसांग के हाथ में 15 Pro, oh my God, मेरे तो सब, मुझे तो अजीब जैसा हो रहा है।" इतनी खुशी कभी नहीं मिली मुझे, इतनी खुशी। आज रात को इसको पकड़ के सोता हूँ मैं, बिस्तर के नीचे बिछा के सोता हूँ। फिर मैं कल परसों अमत सी डूमा को लेके आईफोन खरीदने जाऊंगी। वहाँ पर क्या बोलते हैं उसको, कांगड़ा में, हमारा वहाँ पर होता है, वहाँ कांगड़ा में आईफोन खरीदने जाऊँ, आईफोन खरीदूंगी, गोप्रो लैपटॉप खरीदूं, क्या खरीदूं, क्या खरीदूं? GoPro। GoPro, उसका तो 40-45 कम से कम उसका हो जाएगा। लैपटॉप का 70,000 का हो जाएगा। Oh my God, इससे अच्छा तो मैं आईफोन खरीद लेता हूँ। मजा आ रहा है मुझे, इतना मजा आ रहा है, इतनी खुशी मिल रही है ना पैसा को पकड़ के। इतनी खुशी कभी नहीं। मुझे ऐसा लग रहा है कि इसको छोड़ के कहीं जाऊं नहीं, इसको पकड़ के बैठूं, इसको पकड़ के बैठूं। मेरा मेहनत सफल हो गया, मेरा मेहनत सफल हो गया, मेरा काम सफल हो गया सच में। Thank you, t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 hank you. इतने मजा आ रहा है। You're welcome, you're welcome. हाँ, इतना मजा आ रहा है। Welcome तो, और दोबारा भेजना मुझे ऐसा हो। हाँ, दोबारा भेजूंगा, बहुत भेजूंगा। ओह, इतना मजा आ रहा है मुझे तो। ऐसा होता है ना, कोई ऐसा डांस करते हैं ना, आपको कभी कभी आप ना कमेंट करना ना, कॉमेडी चाहिए, जो भी चाहिए, मेरे को बोलो ना। टैलेंट बंदा आदमी, अरे हर चीज करेगा, तो आपके लिए कुछ भी करेगा, कुछ भी करेगा, इसके लिए साला कुछ भी करेगा। བཟང་མོ། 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 ཝེ་བཟང་མོ། ཚེ་དང་། གོ་ག་རེ་ཤ་ཡར་ལ། ཚེ་དང་གོ་ག་ལེ་དེ་ལ་ཡར་ལ། ཨ་ཡ། ཉེ་ལམ་རེད་ད། ཁ་ཆེ། ཨ་མ་པེ་ཤ་འདྲ་མང་པོ་ར་ཀུ། ཉོ་ལ། འོ་ཤན་འདྲ་མོ་རག་འདུག་ར་ང་ལ། ཨ་བ་ཉོ་གཅིག་ཁྲིག་འདུག་གཅིག་ཁྲིག་འདུག་གཅིག་ཁྲིག་འདུག་འོ་གཉིད་ལམ་རེད་ད་རྒྱ་བོ་ཉོ་ལ་ཀུ་ཅུ་སོང་། ཤེད་ཉོ་ལ་གཉིད་ལམ་རེད་ཤག་ཨ་ཡོ། གཉིད་ལམ་དངོས་གནས་མ་རེད། གཉིད་ལམ་བཏང་ན་དངོས་གནས་རེད་ལབ་ད། ཞོགས་པ་བཏང་ན། ཞོགས་པ་ནམ་ལངས་བཏང་ན་རེད་བ། ཨ་ནི་པེ་ཤ་མང་པོ་ཡིན་ན་དངོས་གནས། ཞོགས་ཀས་གཉིད་ལམ་བཏང་ན་དངོས་གནས་ར། དངོས་གནས་རེད། ད་ད་ལྟ་ཆུ་ཚོད་ག་ཚོད། ཉིན་གུང་རེད། དེ་ནི་ག་བ་ཡོད་ད། ཉིན་གུང་ཨ་ལེ་ད་གཉིད་ལམ་རྫུན་མ་རེད། ཉིན་གུང་ཆུ་གི་མ་རེད། ཨ་ཡོ་ལ་ཤ་ཡ་ཡོ་ལ། པེ་ཤ་ཞུས་ཏེ། པེ་ཤ་ཡིན་ན་འུ་ད་ཨའི་ཕོན་15་ཉོ་ལ་ད། གོ་པྲོ་ཉོ་ལ་ད། ལེབ་ཊོབ་ཉོ་ལ་ད། ཨ་མ་མ་འདི་ཅིག་ད་ཆོས་ཆོས་པེ་ཤ་ཡིན་ན་འུ་ཐུང་ད་ར་ཨ་མ། ཁ་ཆུ་བོ་ན་སོ་སོ་ཡོད། ཨ་ཚི་རི་མ་ལ་བྲིས་ཏེ་ཉི་མ་སྒྲོལ་མ་བྲིས་ཏེ་ཆེན་བྲིས་ཚང་མ་བྲིས་ཏེ་ང་རང་ཅེ་རང་འདི་འདི་ཅེ་ད་ཚུ་ཨའི་ཕོན་རང་ཉོ་ཨ་ལོ་ཏེ་15་ལེ་ཊར་རེ་པེ་ཤ་ཉན་དེ་ཨ་ལོ་ཏེ་ཉོ་ཨ་ལ་ཉོ་རེ་ཤེ་ཉོ་ཉི་ལ་མི་འཇུ་ཀྱིའུ་ཏང་ཟེ་ཨ་ཉོ་ཨ་ལོ། ད་ག་ཆེ་ཡོད་མ་ད་ཡིན་ན་ཅེ་ལ་ར་སི་བ་རེད་ད་ཁྱེད་རང་ལ་ར་བ། ཨ་ཡོ། ཞོགས་པ་མི་ལ་མི་ན་ཏི་པུ་ཡོད་ད་ལོ། ད་ཉིན་གུང་ད་རྫུན་མ་ཡིན་པ་ཆགས། ཨ་ཡོ། རྫུན་མ་གང་ཅི་རེད་ད། ཉོ་ལ་ཉོ་ལ་ཉོ་སི་ཨ་ཉོ་ལ་ཀུ་ཅོ་སི་ད་དེ་གོང་ལེ་ལ་འགྲོ་ད། གོང་བ་ཚེ་ལེ་ལ་འགྲོ། གོང་བ་ད་ཚེ་ལེ་ལ་འགྲོ། ཨ་ཡོ་ཨ་ཡོ་ཉོ་སི་ད། ད་འགྲོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱིས་ཨ་ནི་ད་ལྟ་ག་རེ་ཟ། བི་ཌིའོ་བཟོ་རྒྱུ་དེ་ཨ་ནི་ཁྱེད་རང་ཚང་མ་གིས་དགའ་ཡོད་ཤེས་བརྩི་གི་ཡོད། ཨ་ནི་ངེད་ཀྱིས་ད་ག་རེ་ལབ་དགོས་བསམ་སོང་ལབ་ན་ར། ད་ལྟ་ལ་པེ་ཤ་མང་པོ་ཞིག་འདུག་ཨ། དེ་པེ་ཤ་མང་པོ་དེ་ཨ་ནི་ད་མཚམས་གཅོད་ཀྱིས་བསྐུར་རྒྱུ་མ་རེད། དེ་པེ་ཤ་དེ་ངའི་ག་ཅེ་མ་རེད། ཨ་ནི་གསལ་བོ་བྱས་ནས་འདུག་བྱས་ནས་ཞུ་ཡས་ར། ངའི་ག་ཅེ་མ་རེད། ད་མཚམས་གཅོད་ལགས་ཀྱིས་བསྐུར་བ་མ་རེད། ཨ་འདི་པེ་ཤ་འདི་ངའི་གྲོགས་མོ་གཅིག་ག་ཅེ་རེད། ཚོང་གི་པེ་ཤ་རེད། ཁོ་རང་ཚོ་འདུག་བྱས་ནས་དེ་ཨ་ནི་སླེབས་སོང་། ཨ་ནི་སླེབས་བྱས་ཨ་ནི་པེ་ཤ་འདི་ཁོ་ཚོ་འདི་ཁྱེར་བཞག་ར། པེ་ཤ་འདི་ཕར་ད་ལ་ལ་དང་འདི་སྤྲད་འདུག་ར། ཨ་ནི་པེ་ཤ་འདི་ངའི་ཀི་སི་ཡ་ད་ལས་མ་ག་ལམ་སང་བསམ་བློ་འཁོར་ས་ཡ། ངས་འདི་ཅིག་བཟོས་དགོས་བསམ་སོང་ར་ཡ། པྲེང་འདུག་བྱས་ར། ཏིས་ཀྱི་ལོ་གར་འོང་ཅིག་མཐོང་སོང་ར། བྱས་ཙང་ངེད་ཀྱིས་འདུག་བྱས་ནས་ད་ལྟ་བཟོས་ཡིན། ཨ་ནི་ང་ལ་ད་ལྟ་པེ་ཤ་ག་སྐུ་མཁྱེན་རག་མ་སོང་ད་ལོ། ང་ལག་པ་ལ་མེད་ད་ལོ། པེ་ཤ་སྦྱིན་བདག་གིས་པེ་ཤ་བདག་པོ་དེ་ཁོ་རང་གིས་པེ་ཤ་ཚང་མ་འཁྱེར་ཚར་སོང་། ཨ་ནི་པེ་ཤ་ང་ལག་པ་ལ་མེད་ལབ་ནས་ཞུ་ཡ་ཡིན་ཡ། བསམ་པ་ལ་ཨོ་ཨ་མ་དེང་སང་པེ་ཤ་འདི་མང་པོ་རག་འདུག་ཨ། ཨོ་དངོས་གནས་ཡིན་ས་ར། ང་འདི་ངེད་ལ་ངེད་ཀྱིས་ཡང་ག་རེ་ཟ་གི་ཕར་སི་པེ་མེན་ཊི་རག་སོང་ལབ་དུས་ག་ལ་ངའི་ལག་པ་ལ་པེ་ཤ་ཁ་ཤས་ཤིག་འཁྱེར་ར། ཨོ་དེ་ཡང་ངའི་ཨ་ཅེ་པེ་ཤ་མར་འདུག་ཨ། ཁ་ཤས་ལབ་སོང་ར། བརྙན་ཐུང་གང་ཚ་མ་ལྟ་བྱས་རྩེ་གཅིག་པོ་ཞིག་ལྟ། ཐམ་ནེལ་དེ་གཅིག་པོ་ལྟ་ནས་ལབ་འདུག་ཨ་མ་ཁྱེད་རང་པེ་ཤ་དཔེ་མང་པོ་རག་ཡིན་ས་རེད་འགྲོ་ལབ་འདུག་ར། དེ་འདྲའི་གལ་པོ་ཞིག་མ་རེད། བརྙན་ཐུང་གང་ཚ་གཟིགས་རོགས་གནང་། བརྙན་ཐུང་གཟིགས་པ་ཡིན་ནའི་ཆ་ཚང་ཅིག་མགོ་ནས་ཀ་ནས་ཧ་ཨ་བར་དུ་གཟིགས་རོགས་གནང་། ཨ་ནི་དཀྱིལ་མ་ནས་ཨ་ནི་འདུག་བྱས་ང་མི་ཁ་ཤས་ཤིག་ཐུག་གི་འདུག་ར། ངོ་མ་ཐུག་སོང་ར། གུང་སེང་ལ་ཁྱེད་པེ་ཤ་དཔེ་མང་པོ་རག་འདུག་ཨ་ལབ་འདུག་ཨ་མ་པེ་ཤ་འདི་མང་པོ་སུས་བསྐུར་སོང་འགྲོ་ལབ་འདུག་ར། སྤྱིར་བཏང་ནི་ཁོ་རང་ནས་ར་ཡུ་ཊུབ་ཀྱི་པེ་ཤ་འདི་ཝེ་སི་ཊརན་ཡུ་ནི་ཡན་ནས་རག་གི་ཡོད་མ་རེད། དང་ཤོས་འདི་ར། འདི་པེ་ཤ་འདི་སོ་སོ་ཨེ་ཀའུན་ཊི་ནང་འཛུལ་གི་ཡོད་རེད། འོ་འདི་གསལ་བོ་བྱས་ནས་ཞུ་ཡས་ཡིན་ལབ་ཡས་ཡིན། ཨ་ནི་ད་ལྟ་པེ་ཤ་འདི་ངའི་ལག་པ་ལ་མེད། པེ་ཤ་ཁོ་རང་སྦྱིན་བདག་གིས་འཁྱེར་ཚར་སོང་། ཨ་ནི་འདི་ཚང་མ་ལ་པྲེང་བཟོས་ཡིན། འདི་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ང་རང་ལ་ཨའི་ཌི་ཡ་འདྲ་ཞིག་སླེབས་པ་ནི་འདུག་བྱས་ནས་བཟོས་པ་ཡིན། ཁྱེད་ཚང་མ་ལ་ལགས་སོ། ནེག་སི་བརྙན་ཐུང་ལ་མཇལ་ཆོག།